here. འདི་ཤོ། སྟོན་ད་ཌེ་རེ་སི། ཝའོ། ཁོ་སོག་སི་ད་སོག་སི་སོག་སི་ཡིན་སོག་སི་སྟོན་ད། ག་རེ་ཡ་ག་འདི་ག་རེ་ཡ་ཀོ་ཀུམ་ད་ཀྱི། འདི་ག་རེ་ཅོ་ཀུམ་ད། Meanwhile, YouTuber གི་big fan མོར་ཤ། ད་ལྟ་ཏིས་ཀོ། མ་ཁྲེ་ལ་རེ་ཤ། We're gonna cut together, okay? My mommy said I need to cut all of it. Wow, it's so shiny in my eyes. Ow. My too. My eyes. ཀུན་དགའ་ཆོས་སྒྲོན། Happy birthday to you. Happy birthday to you. ཡ། ཏིས་ཀོ་ཁོང་ཚོ་གཞས་དེ་འདི་ནས་བཏང་ཡིན་ས་ཊི་ཝི་ནས་བཏང་ཡིན། Happy birthday to you. ཕུ་རྒྱབ། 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 Good job. Okay, now. ད་ག་ན་ཡོང་བ། ཨ་ཕ་ངེ་ལ་first. ཨ་ཕ་ཨ་མ་wish first. ཨ་མ་ཆུང་ཆུང་དང་ཨ་ཅོ་པི་ཀི་དང་ཁོ་ཚོ་gift ད་ལོ། Wow, thank you གོ། Thank you གོ། ཁོ་ཚོ་དང་ཁོ་ཚོ་ཚང་མ་gift ད་ལོ། gift པོ་ཆུ། Okay. ཨ་ཙི། Wow. ཀུན་དགའ། ཏེ་ཡང་། Wow. Wow. ད་ལྟ་བར་ཐི་ཌེ་མི་གསུམ་གསུམ་ག་ཅིག་རེད། सबका दिल रखने के लिए क्या क्या करना पड़ता है। Happy birthday to you. Happy birthday to you. Happy birthday. Happy birthday. ཁྱེད་རང་ལག་པ་ཅིག་ཏུ་སྤྲད་ནས་ཨུ་རྒྱན་ལ། ཝའོ། ཨུ་རྒྱན་ཨུ་རྒྱན། ཨུ་རྒྱན་ཡེ། ཝའོ། Happy birthday. दो वाला देखो। ཁྱེད་དེ་དེ་ཨ་ཅོ་ཁོང་པ་སྤྲད་འོར་དེ་ཤོག་ཡ་ད་ཡ། ཡ་དེ་ཨ་ཅོ་ཁོང་སྤྲད། ཁྱེད་རང་སའི་དེ་ཉན་པ། ཨ་ཅོ་ཁོང་ཧེ་པི་བར་ཐི་ཌེ་ཡག་པོ་བྱིན་ལ་ཤི། Happy birthday. ད་ཀེག་གཏུབ་པ་ཡིན་ཅིག་ཀེག་གཏུབ་པའི་བི། ཨ་མ་ཁྲིད་དེ་ད་ཁ་བཏགས་དེ་ཁྲིད། ཁ་བཏགས་དེ། Happy birthday to you. ཞེ་དྲག་དང་ཅོ་ཅོ་ཅི་སྟངས་ཞེ་དྲག to you. Happy birthday to you. གང་དུ་ཕྲུ་གུ་ཚོ་ཨེགས་པི་རེ་ཤན་བཏང་། ཨ་མ་ཁོང་ཞིག་རེད། ཧེཌ་བེན་ཌི་དེ་ཞིག་ཡར་འཐེན་འོ་དོ་ཁོང་ག་ཅི། དེ་ཡང་སྐྱིད་པོ་བྱུང་སོང་། གིཕ་ཇུ་ལོ་ངོ་ཨ། གིཕ། སར་པ་རའིཛ་གིཕ། ཡ་སར་པ་རའིཛ་ཟེར། ཚང་མ་བར་ཌེ་གཅིག་པ། ཨོའི། ཡ་ཁོ་མོ་ཤི་ར། ལམ་སང་ངོ་ཞུ་ན་ལ་མའི་གོཌ་བི་ཌིའོ་ཨོན་བྱེད་བཅུག་ཡོད་མ། ཝའོ། ཝའོ། ཨ་མ་སྙིང་རྗེ་ད་ན། ཡེ་ག་ཤེ། ཡེ་ག་ཤེ། I opened it by myself. Yeah, open it by yourself. Yeah, I don't need any help. I'm a big now. Chicken. Oh, you need one raffle. Okay, let's draw. First me, okay? I'm gonna draw. What did I draw? You're drawing it. I'm gonna draw it. དགེ་ལེགས་བག་ཆགས་བླུག་དགོས་དགེ་ལེགས། བླུག་དགོས། ད་ལྟ་མེད་ཅེས་མེད་ང་རང་བླུག་ད་ལྟ་མེད། Oh, you have more people. ཙི་མི་ཡོད་མང་ཆེ་ཤི། བླུག། I make a fold. I make a baby fold. But sorry, I'm not done. ཨ་ཆེ་གི་རིབ། འདི་ས་ལ་བཟོ་རྒྱུ་དང་། ས་ལ་བཟོ་རྒྱུ་རེད། I want to play with top. Beef curry. ཨ་ཡ་ཤ་ཤ་Can you get the chalk? ཨ་ཆ། འདི་བར་ཌེ་གར་ཚང་མ་ཙམ་ཙམ་དེ་ཤི། བར་ཌེ་གར་མེན་རེད་ད། སའིཌ། I don't need chalk, sorry. You see, you say, I need, give me some chalk.